ལོ་རྣམ་པ་ཚོ། Welcome back to my channel, guys. ད་དེ་རིང་སར་པ་རའི་ཛི་ཅིག་ཡོད་ད་གའིས། དེ་རིང་ང་སྦག་སྦག་ཉོ་བར་སླེབས་བསྡད་ཡོད། First time ང་རང་hard earned money ནས་ཡོད་སྦག་སྦག་ཅིག་ཉོས་ཡོད་ར། རང་ཚོ་སྟོན་གྱི་འདུག་བྱེད་སྒོ། ཧོན་ཌ་ལ་སླེབས་བསྡད་ཡོད་ར། ཧོན་ཌ་ལ་ལྟ་ག་སླེབས་ཡིན་པ། སྦག་སྦག་ལྟ་ག་སླེབས་བསྡད་ཡོད། ཨ་ནི་སྦག་སྦག་ཚང་མ་ཡག་པོ་འདུག་ཡོ། དཔེ་ཡག་པོ་འདུག་ཡ་ད་སྦག་སྦག་ཊེས་ཊིང་། སྦག་སྦག་ཊེས་ཊིང་ད་གི་འདུག་ཟེར་ད་དེ་བ་དེ། पेट्रोल नहीं तो वो है जिना। कहाँ यार, पेट्रोल ही नहीं है इसमें। क्या दे दिया यार। देखो, मैं कब से सेल्फ स्टार्ट མང་པོ་ལྟ་ཡིན་རོ། ཡ་སྦག་སྦག་དེ་དེ་བཞི་ལྔ་ཞིག་འདུག་ར། འོ་དེ་གང་ཟག་ལྟ་ཡིན། ཨ་ནི་ད་ད་ལྟ་ཕའི་ནལ་འདི་ཆགས་སོང་ཡོ། ཧོན་ཌ་ད་ལྟ་I think Japanese का टेक्नोलॉजी ར་ཡག་པོ་རུ་ཡོད་རེད་ཡོ། ཨ་ནི་ང་དེ་རིང་ད་ཡོ་लड्डू इतना फूट रहा है कि अंदर में ठोक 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 करके फूट रहा है भाई। ཨེ་དགའ་དེ་སེམས་པ་ཡོད་དུ་ཅེ་དགའ་དེ་ཤི་ཡོ། ཨ་ནི་ཕའི་ནལ་ལི་ཡོ་ངས་སྦག་སྦག་འདི་སྙིང་རྗེ་ཤོས་རུ་མཐོང་སོང་། ཧོན་ཌ་ཡོ། Honda is the best. འོ་ཅེ་ནས་ང་ཧོན་ཌ་ཅེ་ད་ལྟ་འདི་ད་TVS ནང་ཡིན་ན་དེ་ཨེན་ཊོག་ལེས་དོ། འོ་འདི་ད་གཅིག་པ་གཅིག་རྐྱང་རུ་ཅེ་ཟེར་འདི་ཡོ། ཡིན་ན་but Japan technology is the best ཡོ། འོ་ཅེ་ང་འདི་ནང་འགྲོ་སོང་། འོ་ཅེ་ང་འདི་ཉོ་བསམ་སོང་། ཨ་ནི་འོ་དེ་ལ་འདི་ག་ལ་དེ་ལ་USB ག་ཅིག་ཅར་ཇར་འདི་འདུག་ཡོ། ཅར་ཇར་ཡོད་ས་མི་འདུག་ཡོ། སི་པིཌ་ཡོད་ཡག་པོ་འདུག་སའུན་ཌ་ཨོ་ཁེ་རེད་ཤག་མའི་ལེཇ་ཨོ་ཁེ་རེད་ཤག་དཔེ་ཡག་པོ་འདུག་ཡོ། དེ་དང་ཅར་ཇིང་པོའིན་ཊི་དེ་འདུག་ར། ཅར་ཇིང་པོའིན་ཊི་དེ་ལ་འདུག་ངས་སྟོན་འོ་ར་རང་ཚོར་དེ་ཅར་ཇིང་པོའིན་ཊི། ཨ་དེ་ཐོན་གྱི་མི་འདུག་པིས། དེ་ཅར་ཇིང་པོའིན་ཊི་དེ་ལ་འདུག་ཡོ། ནས་ད་འདི་ལྟ་ཡིན་པ་འདི། སོབ་སོ་རེད། སོབ་སོ་སོབ་སོ། ད་ཡོད་དགའ་འདི་ཞིག་ཡོད་འདུག་ཇོ་པེ། ད་ལེན་པ་ཆོ་རེད་ཉོས་རེད་ད། ཉི་མ་ནི་གོ་རོ་ད། གཅིག་ཚེ་གཅིག་ཚེ་གཅིག་ཚེ་ཡོད་མང་པོ་འགོར་སོང་ཡོད་སྙིང་རྗེ། ད་པེ་ཤ་ཏིས་ཏིས་ཀ་ཏྲ་ཅིག་ཀ་ཏྲ་ཅིག་ཀ་ཏྲ་ཅིག་ད་ལཱ་སི་ཨེན་ཌིང་འདིར་ཉོས་རེད་ཤོ། ག་ལེ་ཧ་འོ་ཆོག་སྟེ་ཡ་ལམ་སང་ལམ་སང་ད་ཉོས་ཐུབ་མ། གླ་ཆ་ཉུང་ཉུང་རང་ཚོ་ཡོད་གླ་ཆ་ཉུང་ཉུང་རེད་ཡ། ད་ལྟ་ད་གླ་ཆ་ཡོད་ཉུང་ཉུང་ར་ང་ཚོ་ཞིག་དགོན་པ་ལ་ཡིན་ན་ཡང་ད་སོ་སོ་གི་པེ་ཤ་གང་ཐུབ་ཐུབ་ཡོད་སེབ་བྱེད་ནི་བྱ་ཡོད། ཁོ་ཚོ་འདི་ཉོས་ཤག་ད་ལྟ་རང་སླེབས་ཟེར་ར། ད་ལྟ་རང་ཉོས་ཤག་ཌའི་རེག་སྐོར་ཡོ། ཁེ་པོ་བར་འདི་ད་ཁོ་ཚོ་ད་པེ་ཤ་ཡོད་ངེས་འགྲོ་ར། ད་ང་ཚོ་ད་ག་ལེ་ག་ལེ་ག་ལེ་ཞིག་ཇ་མ་ཕྱིན་ཆགས་ཡོད་ད། ལེ་ལོ་ཡོད་མ་རེད་ད། ར་ཡ། ད་ཁོ་དང་ཡིན་གཅིག་པ་རོ། ད་ཁོ་དམར་པོ་ཉོས་སྔོན་པོ་ཉོས་ད་ང་ཡི་གེ་ནག་པོ་ཉོས་ཡིན་པ། ཨོ་ཧེལ་མེཊ་ཧེལ་མེཊ་ཧེལ་མེཊ་འདི་ཁའོ་ཏོ་ཧེལ་མེཊ་གཉིས་ཕི་རི་ལ་སྤྲད་འོ་ལ་སོ། ད་ལྟ་ཧེལ་མེཊ་ལྟ་རྒྱུ་རེད། ཟ་བ་ཟ་མཁན་གཉིས་བདམས་དགོས་ད། དེ་དེ་གཅིག་པ་རེད། གཅིག་ད་ང་འདི་ནང་འགྲོ་སོང་། ཡིན་ཁྱེད་རང་ལྟ། ཨོ་འདི་ད་པིང་ཀ་ལར་རེད། ये नेक्स्ट मेरा बीवी के लिए। ཐོབ་སོང་ད་ཡོ་དེ་ཀ་རོ་པ་ཏི་ཆ་སི་ཨིན་ཌི་ཡན་ཨའི་ཌོལ་ཐོབ་སོང་། ཨོ་ཁེ། ले कर आप अमिताभ बच्चन क्या है? कौन है? यशवंत सिंह। हमको क्या बोलते हैं, इंडियन आइडल का ट्रॉफी देते हैं, मेरे को एक स्कूटी मिल गया। Guys, ད་ཕའི་ནལ་ལི་འདི་ངའི་ཆ་ས་རེད་ཡོ། ཡང་ད་འདི་ཨིན་ཌི་ཡན་ཨའི་ཌོལ་ཐོབ་རྒྱུ་མ་རེད་ད། འདི་དཀའ་ལས་རྒྱག་ནས་ཡོ་སྦག་སྦག་ཉོ་རྒྱུ་རེད་ཡོ། ཨ་ནི་འབུམ་གཅིག་དང་སྟོང་ཕྲག་18་སྤྲད་ཡོད་ར། ཨ་ནི་པ་ལ་སི་ཨིན་ཤུ་རེན་སི་ད་EMI བསྡོམས་ནས་ནི་འབུམ་གཅིག་སྟོང་ཕྲག་30་40་ཆགས་སོང་། ཨ་ནི་ཕའི་ནལ་ལི། कैसे लगा भाई जी? रेड बुल कहाँ है भाई? रेड बुल पिलाओ यार। एक यूट्यूबर लेके आ गया मेरे को सब्सक्राइबर। Guys, so finally the bike is mine, okay? Bike ཉོས་ཚར་ད་དཀའ་ལས་རྒྱག་ནས་ཡོད་དེ། ད་དེ་ནས་མར་འགྲོ་ཤོག་ཡོད། པེ་ཊྲོལ་རྒྱག་ལ་སོ། པེ་ཊྲོལ་པམ་བ་དུ་བ་དེ་སྣུམ་ཡོད་ལ་སོ། འདི་ནས་སྣུམ་སོ་སོ་རྒྱག་ཡ་རེད་ལ་སོ། ད་ཚང་མ་ལས་ཀ་ཚར་སོང་། ད་ལོག་འགྲོ་ཡ་ཡོད། ཨོ་ཁེ། ཨ་ནི་བྲོ་བི་ཉོས་རེད་ཡོད། གཅིག་པ་གཅིག་རྐྱང་། པ་ཏྲ་མེན་ནི་རོ། ཁོ་རང་དེ་ཉོས་གཅིག་པ་གཅིག་རྐྱང་། ང་དང་བའིག་གཅིག་པ་གཅིག་རྐྱང་ཉོས་རེད་ཡོད། ཨ་ནི་དཔེ་ཡག་པོ་བྱུང་སོང་། ཨོ་ཁེ། ཨ་ནི་ད་ལོག་འགྲོ་ཡ་ཡོད། ཨ་ནི་ཐུག་འདུག་ཆུ་གོ། ལ་ཌུ་ཉོ་ག་སླེབས་དེ་ད་ལ་ཌུ་ལ་ཌུ་ལ་ཌུ་བཀྲམ་ཡ་ད་ཇོ་བོ་རིན་པོ། ད་ཞིམ་པོ་ཞིམ་པོ་ཞིམ་པོ་སྤྲད་ཡ་ད་ཨ། ད་སྦག་སྦག་དེ་བླངས་ཤིག་ཡོང་ཟ་བ་ཟ་རྐྱང་བོར། Oh my God, क्या लुकिंग है भाई, मजा आ गया। बाइक सवा अच्छी पैक कर दिया। या रागिनी स्वीट। Hello guys, རང་ཚོ་ལ་ཡོ་དེ་རིང་ང་སྐད་ཆ་ཞིག་ལབ་བསམ་སོང་ཡོ། དེ་རིང་ང་སྦག་སྦག་ཉོས་སོང་ཡ། བུ་མོ་གཅིག་གིས་ཡོ་ཧབ་ཏ་གཅིག་སྔོན་ལ་ཁོ་རང་ཡོ་ད་འདི་ག་ལབ་དགོས་རེད། ང་ཚོའི་ནི་ད་མེ་ནི་ཕེ་སི་ཊེ་ཤན་ལབ་ཡོད་དོ་ཡ། བུ་མོ་གཅིག་ཡོད་ད་ངའི་གྲོགས་མོ་འགྲོ་རེད། ཨ་ནི་མོ་གིས་ཡོ། འདི་ཡང་ངའི་བར་ཌེ་ཉིན་མོ་དེ་ལ་ཡོ། བུ་མོ་གཅིག་ང་ལ་འདི་སྤྲད་སོང་ཡོ། ཀི་ཅེན་གཅིག་སྤྲད་སོང་། ཨ་ནི་མོ་དེ་དུས་མོ་ག་ལབ་སོང་ལབ་ན། འཇམ་དཔལ་རང་ལ་སྦག་སྦག་མགྱོགས་པོ་རག་པའི་རེ་བ་ཡོད་ལབ་སོང་ཡོ། ཨ་ནི་བུ་མོ་དེ་ལ་thank you so much ལབ་ཡ་ཡོད་རོ། ག་ཅི་ལབ་ན། ང་སྦག་སྦག་ཡོད་མགྱོགས་པོ་རག་སོང་ན་གི་དོ། ཨ་ནི་མོ་རང་གིས་ད་ག་ལབ་དགོས་རེད། མེ་ནི་ཕེ་སི་ཊེ་ཤན་ལབ་ཡོད་རོ་གི་ག་ལབ་དགོས་རེད་ད། མོ་རང་ཝིཤ་ཡོད་རོ། ཨེ་འདྲ་མགྱོགས་པོ་ཊུ་རུ་ཆགས་སོང་ན་གི་དོ། ཨ་ནི་འོན་ཏེ་ཀི་ཅེན་དེ་ག་འདིར་ལབ་བ་ངས་རང་ཚོ་སྟོན་དགོས་ར། འོན་ཏེ་ཀི་ཅེན་དེ་འདིར་དེ། ང་ལ་སྤྲད་ངེས་བརྗོད་ར། ད་འདི་ཀི་ཅེན་འདི་ནང་ལ་ད་ངས་སྦག་སྦག་ཅིག་ཅ་བི་དེ་བླུགས་རེད་ཡོ། ཨ་ནི་སྦག་སྦག་ཅིག་འདི་མི་དེ་བླུགས། And thank you so much for your wish and your manifestations. And because of you, ཨ་ནི་ང་མགྱོགས་པོ་དཔེ་རག་སོང་ཡོ། And འདི་བི་ཌིའོ་ལྟ་ཡི་ར་མོ་མགོ་ཚོས་འགྲོ་རེད་ཡོ། ཨ་ནི་sometimes ཡོ་ཨ་ནི་ཝིཤ་འགྲོ་བྱེད་ན་ཡག་པོ་འདུག་ཡ། ཨ་ནི་ག་རེ་ཡིན་ན་མགྱོགས་པོ་རག་ཡོད་དོ། ཨོ་ཁེ། ང་ཇིམ་སླེབས་སོང་རོ། ངའི་སྦག་སྦག་དེ་ག་རང་འདུག Oh, looking cool, yeah, man. ཨོ་ཁེ། སོན་ད་ཊོ་ནི་ཇ་འགྲོ་ཡོ། ཊོ་ནི་ཇ་འགྲོ་སོན་ད། ད་ང་ཚོ་རྒྱ་གར་གྱི་བོ་ལི་ཝུཌ་གི་ཨེག་ཊར་མི་འདུག་སལ་མཱན་ཁཱན་འགྲོ་མར་ད། ཊོ་ནི་ཇ། ཐའི་ལེན་གྱི་ཇ་ཡོ། ཇིམ་ང་ཚོ་རྒྱབ་ལོགས་འདུག་ད་དང་པོ་ཉིད་ལ་ང་ཡོ་གྲོད་ཁོག་སྟོང་པ་སྟོང་རྐྱང་ཡིན་ཡོ། ད་ང་དེ་ནི་མ་བ་དམ་འགྲོ་ཞིག་ར་ག་བྱེད་ན་ཡོ། བ་དམ་ཅིག་ཟ་ཡ་ཡོད་རོ། ཨ་ནི་འགྲོ་ཡ་ནང་ལོགས་མི་འདུག་ད་ལེ་ལོ་ཞ་ཡ་མེད་ད་ན་གིག་དོ། ད་ཨེབ་སི་སྟོན་ད་six packs abs ཡོ། ཐོག་མ་འགྲོ་དེ་རིང་ཏིས་ཅིག་བསྡད་ད། རོགས་པ་ཡི་འཆམ་པོ་དེ་འདྲ་ལས་ཤག་ཐོག་མ་འགྲོ་ངེད་ཀྱི་ཤེས་དེ་ངན་ད། གཞུང་མ་གཅིག་གོ་ནས་ཐུག་གི་ཡོད་ན། ཤེས་ངེས་ཅི་ཤེས་ནས་བསྡད་ཀྱི་རེད་ད། མི་ཚེ་འདི་གཅིག་རེད་སོ་སོའི་སྐད་དང་། བཅོས་ནས་མ་